སྦྱང་ཤེས་མཁན་སུ་ཡོད། ཚང་མ་སྦྱང་ཚར་མཁན་སུ་ཡོད། སྐལ་བཟང་བསོད་ནམས་པྲེག་ཊིས་ཡག་པོ་བྱས་ཤག་ར། ཡ་ཡ་ད་ང་ཚོ་ཡ་ཡ། བཏང་འོ་ར། ནི་ཁྱེད་ཚོ་ཤེས་ཀྱི་འདུག་ད་ལོ། དེ་མ་ཤེས་ན་རྗེས་ལ་ཡང་བསྐྱར་ང་ཚོ་སྦྱང་ཆོག་ར། དང་པོ་ང་ཚོ་ཀ་ང་ཞེས་ངས་ཅིག་ལྟ་ཡིན་ནའོ་སོང་། ཁྱེད་ཚང་མ་སྒུག་ཏོ། ཨོ་ཡ་གོ་འགྲིག་འདུག་ར། དང་པོ་འདི་རེད། ཀ་ང་ཞེས་འདི། ཀ་ཁ་ག་ང་ཅ་ཆ་ཇ་ཧ་ཉ་ཏ་ཐ་ད་ན་པ་ཕ་བ་ཧ་མ། ཏ་ཚ་ཚ་བ་ཤ་ས་ཡ། ར་ལ་ཤ་ས་ཧ་ཨ་ལས་འདི་ར། བཏང་ཤེས་ཀྱི་འདུག་ཁྱེད་བཏང་ཤེས་ཀྱི་འདུག་བསྟན་འཛིན་ཆོས་བཟང་དང་བསྟན་འཛིན་སྐྱིད་གསུམ་བཏང་ཤེས་ཀྱི་ཡོད་ས་རེད། བསྟན་འཛིན་ཆོས་བཟང་བཏང་དང་། བསྟན་འཛིན་ཆོས་བཟང་དང་བསྟན་འཛིན་སྐྱིད་འཛོམས་གཉིས་འདི་གཞས་ཅིག་བཏང་དང་། ཡ་ཡིན་ད། ཀ་ཁ་ག་ང་ཅ་ཆ་ཇ་ཧ་ཉ་ན་གཞས་བཏང་བཏང་དང་། ཁྱོད་གཉིས་གཅིག་བཏང་དང་། བསྟན་འཛིན་ཆོས་བཟང་བཏང་དང་། ཡ་དང་པོ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཨོ་དེ་ནས། ཙ་ཚ་ཛ་ཝ་ཤ་ས་ཨ་ཡ་ར་ལ་ཤ་ས་ཧ། ཨོ། ཧ་ཨ་བྱས་ར། ཡ་བསྟན་འཛིན་སྐྱིད་འཛོམས་བཏང་དང་། ངོ་ཚ་མར་གད་མར་བཏང་ལོ། གད་མར་བཏང་། ག་ཚོད་ཤེས་ཀྱི་ཡོད་འདི་བཏང་ལ། ཁྱོད་ཚོ་སུ་གཅིག་ང་ཚོ་འདི་ཀི་ལཱས་རུམ་ནང་སླེབས་ཚར་ར། ངོ་ཚ་ཡ་དེ་ལ་མར་བཞག་ཡ་རེད་ད་ཨ་སོ། ངོ་ཚ་ཡ་དེ་པོ་ཀེ་ཊི་ནང་བླུགས་ནས་བཞག་ཡ་རེད་ཨ་སོ། དེའི་ནང་ལ་ར་ང་ཚོ་ཚང་མ་ར་སྤུ་གུ་ཆུང་ཆུང་ལོ་5་བྱས་པ་ཡིན་བསམ་བསྡད་རེད་ད། ང་ཡི་སྤུ་གུ་ཆུང་ཆུང་རེད་བསམ་བསྡད་རེད་ད། ང་ཆུ་ཚོད་2་ཀྱི་རིང་ལ་ར་ང་5་years རེད་ད། ང་ཆུ་ཚོད་ཁྱོད་ཚོ་ཀི་ལཱས་ཁྲིད་ར་ང་5་years ཆགས་ཟེར་ད། ད་ཆུ་ཚོད་1་གི་རིང་ལ་ང་ཚང་མ་སྤུ་གུ་ཆུང་ཆུང་རེད་ད། ཡ་ང་ཚོ་ངོ་མ་ཚ་ར་གཞས་བཏང་ཨ་ལོ། ཡ་བསྟན་འཛིན་སྐྱིད་འཛོམས་བཏང་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་བཏང་། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་བཏང་ས། ཡ་ནེག་སི་ལྟ་མཁན་ཡོད། བསྟན་འཛིན་ཆོས་བཟང་དཔེ་ཡག་པོ་བཏང་ས་ར། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་བཏང་། ནེག་སི་ཡ་བསྟན་འཛིན་པ་སངས་ཅིག་ཡིན་ད། ནེག་སི་བསྟན་འཛིན་སྐལ་བཟང་ཡིན་ན། བསྟན་འཛིན་སྐལ་བཟང་ཡག་པོ་བཏང་དེ་ཤི་ར། སེ་དེ་ང་བི་ཌི་ཡོ་མཐོང་ས། ཡ་བསྟན་འཛིན་པ་སངས་ཅིག་བཏང་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ་ཚ་ཛ་ཝ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཨོ་དཔེ་ཡག་དཔེ་ཡག་པོ་ར། དཔེ་ཡག་པོ་བཏང་གི་འདུག་ད་ར། གཞས་དཔེ་ཡག་པོ་བཏང་གི་འདུག་ཡ། བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་སྐལ་བཟང་ལྷ་ས། སྐལ་བཟང་བསོད་ནམས་ལྷ་ས། སྐལ་བཟང་བསོད་ནམས་ཀྱིས་བཏང་ད། སྐལ་བཟང་བསོད་ནམས་ས་སྟེང་གིས་བཏང་དེ་ཤི་ར། ང་ལ་ཝ་ཊི་སེབ་ལ་བི་ཌི་ཡོ་རེད། ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། དཔེ་ཡག་པོ་དེ། སྐལ་བཟང་བསོད་ནམས་དཔེ་ཡག་པོ་བཏང་འདུག་དཔེ་ཡག་པོ་སྦྱངས་འདུག་ར། དཔེ་ཨིམ་པུ་རུབ་མེན་ཊི་དཔེ་ཡག་པོ་འདུག་ད། ལཱསི་ཡ་བསྟན་འཛིན་སྒྲོན་ནེ་ཡིན་ད། བསྟན་འཛིན་སྒྲོན་ནེ་ཞིག་བཏང་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ་ཚ་ཛ་ཝ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཁྱེད་ཚོ་དཔེ་ཡག་པོ་ཤེས། གཞས་དེ་དཔེ་ཡག་པོ་ཤེས། ཁྱེད་ཚོ་གཞས་དེ་ཡག་པོ་ཤེས་ཟེར། ད་ང་དེ་དེའི་གཞས་དེ་ལ་ངས་མ་ང་ཚོ་སྦྱང་ཡ་ཕྱེད་ཀ་ལྷག་ཡོད། དེའི་ཕྱེད་ཀ་ང་ཚོ་སྦྱངས་ཚར། ངས་དེ་ནས་མ་གཞས་ཀོན་ཊི་ནིའུ་ཡོད་རེད། ད་ང་ཚོ་དང་པོ་ཀ་ཁ་གཅིག་པོ་སྦྱངས་ཚར། ཀ་ཁ་གཅིག་པོ་གཞས་དེ་རེད། ད་ནི་ཧ་གོ་སོང་། དེ་ནས་མ་དེ་ཀོན་ཊི་ནིའུ་སྦྱང་གི་ར། དེ་ནས་མུ་མཐུད་ནས་སྦྱང་གི་ར། དེ་ནས་དེའི་འོག་ལ་གཞས་ཀོན་ཊི་ནིའུ་ཡོད་རེད། ད་ཧ་གོ་སོང་། ཡ་ཡ་དཔེ་ཡག་པོ་བཏང་ཟེར། ད་ང་ཚོ་ད་དེ་རིང་ཁ་སང་ལྷག་མ་དེ་ནས་མ་ཏེས་འགྲོ་ར། ཁ་སང་ལྷག་མ་ཁ་སང་ང་ཚོ་ཀ་ཡ་བཏགས་ཀྱ་བར་སླེབས་ཚར་ར། ཀ་ཡ་བཏགས་ཀྱ་ནས་སླེབས་ནས། དེ་ནས་ར་ཀ་བཏགས་རྐ་བྱས་ར། དེ་ནས་ཧོམ་ཝོག་གཉིས་སྤྲད་ད་ར། ཧོམ་ཝོག་གཉིས་སྤྲད། དེ་ནས་ང་ཁྱེད་ཚོ་ལ་ཁྱེད་ཚོ་ཁ་ལག་ག་ཤེད་ཡོད་ག་ཅིག་གཞས་ཅིག་བཏོན་ཡོད་ད། གཞས་བི་ཌི་ཡོ་ཅིག་ར། དེ་ནས་ང་ཚང་མ་མཉམ་དུ་བལྟས་ན་ཧ་གོ་སོང་། གོ་དེ། ཡ་ཡ་དཔེ་ཡག་པོ་ད་ད། ཁྱོད་མཐོང་འདུག་སི་ཀི་རིན་མཐོང་འདུག་ཡ་དེའི་གཅིག་ལ་ཡིན་ད་ར། དེའི་གཅིག་བྱས། དེ་རིང་ དེ་ནས་ཧོམ་ཝོག་གཉིས་སྤྲད་ར། དེ་ནས་ང་ཚོ་དུས་ཚོད་ཏག་ཏག་འདང་འགྲོ་གི་རེད་ཡ། དང་པོ་དེ་གཅིག་བྱེད་ཡ། དང་པོ་ང་ལ་སྐལ་བཟང་བསོད་ནམས་ཀྱིས་ཀློག་ད། དེ་གཅིག་I don't know. སྐལ་བཟང་བསོད་ནམས་དེ་ཅང་མེད་ཟེར་ར། སྐལ་བཟང་བསོད་ནམས་འགྲིག་འདུག་རེད་ཡ་ཡ། བསྟན་འཛིན་པ་སངས་ལགས་ད། ཀ་ཡ་བཏགས་ཀྱ། དཔེ་ཡག་པོ། ཀ་ཡ་བཏགས་ཀྱ་ར། དཔེ་ཡག་པོ། པྲོ་ནན་སི་ཨེ་ཤན་སྒྲ་གདངས་དཔེ་ཡག་པོ་ལེས། གཉིས་པ་ཡ་དེ་བསྟན་འཛིན་སྐྱིད་འཛོམས་ཡིན་ད། ཁ་ཡ་བཏགས་ཁྱ། དཔེ་ཡག་པོ། གསུམ་པ། བསྟན་འཛིན་སྒྲོན་ནེ་ཡིན་ད། ག་ཡ་བཏགས་གྱ། དཔེ་ཡག་པོ། ག་ཡ་བཏགས་གྱ་དེ། བཞི་པ། ཡ་བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་མཐོང་འདུག་མཐོང་འདུག་འདི་ཅི་ལ་ད། མཐོང་འདུག་ཡ། འདི་ལ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ་རེད། ག་རེ་ཞེ་མ་ཡག་པོ་གསལ་པོ་བྱས་ན། Clearly. I don't know. དེ་སིང་གལ་ཡི་གེ་ཞིག་འདུག་གང་ལ་སིང་གལ་ཡི་གེ་ཞིག་འདུག་སིང་གལ་ཡི་གེ་དེ་ག་རེ། པ། པ་ར། དེ་ནི་བི་ལོ་ཡི་གེ་དེ་བི་ལོ་དེ་ག་རེ། ཡ་བཏགས། ཡ་བཏགས་ར། དེ་ནི་པ་པ་ལ་སི་ཡ་བཏགས་ག་རེ་ཆགས་ཀྱི་རེད། པ་ཡ་བཏགས་པྱ་ཆགས་ཀྱི་རེད་ར། པྱ། དེ་བསྟན་འཛིན་པ་སངས་ལགས་ད་ག་རེ་ཆགས་ཀྱི་རེད། པ་ཡ་བཏགས་པྱ། དཔེ་ཡག་པོ། དེ་བསྟན་འཛིན་པ་སངས་དཔེ་ཡག་པོ་ར། པ་ཡ་བཏགས་པྱ་ཆགས་ཀྱི་རེད། ཧ་གོ་སོང་། བསྟན་འཛིན་ཆོས་བཟང་ཧ་གོ་སོང་། ཧ་གོ་མ་གས་མར་ད་ཐེངས་མ་གཅིག་མ་ཤེས་ནི་གས་མར་ཧ་གོ་སོང་། རྗེས་ལ་ང་ཚོ་སྦྱང་ཆོག་ར། ག་ལེ་ག་ལེ་ཤེས་འགྲོ་ར། ཧ་གོ་སོང་། བསྟན་འཛིན་ཆོས་བཟང་འདི་ག་རེ་ལབ་སོང་། པ་ཡ་བཏགས་པྱ། པ་ཡ་བཏགས་པྱ་ལབ་སོང་ར། པ་ར་འདི། ཁྱེད་རང་ད་ནི་ཀི་ལི་ཡར་ལི་མ་ལབ་ནས་འདིའི་པྲོ་ནན་སི་ཨེ་ཤན་འདིའི་སྒྲ་གདངས་ག་ནས་ཆགས་ཀྱི་ར་ཧ་གོ་སོང་། དེ་འདི་དོ། དེ་སེ་ཀན་ལ་སི་དོ། འདི་ག་ཅིག་པྲོ་ནན་སི་ཨེ་ཤན་ཆགས་འགྲོ་ད། ཁྱེད་རང་པ་ཡ་བཏགས་པྱ་ལ་གསལ་པོ་ལབ་ན། ཀི་ལི་ཡར་ལབ་ན་པ་ཡ་བཏགས་པྱ་གསལ་པོ་ལབ་ཀྱི་དོ། གསལ་པོ་མ་ལབ་ན་ཨན་ཀི་ལི་ཡར་ལི་འགྲོ་ལབ་ན་ར། པ་ཡ་བཏགས་པྱ་འགྲོ་ཆགས་འགྲོ་ར། ཧ་གོ་སོང་། དཔེ་ཡག་པོ་ར། བསྟན་འཛིན་ཆོས་བཟང་དཔེ་ཡག་པོ། བློ་བཟང་ཆོས་གྲགས་ང་ལ་འདི་ཅིག་ལབ་ད། བློ་བཟང་ཆོས་གྲགས། Are you hearing? དཔེ་ཡག་པོ། འདི་ཅིག་ལབ་ད་ང་ལ། མཐོང་མི་འདུག་མཐོང་འདུག་འདི་ཅིག་ལབ་ད་ང་འདི་ཅིག་ལབ་ད། ཐར་ཌ་ལ་སི་དོ། ཕ་ཡ་བཏགས་ཕྱ། དཔེ་ཡག་པོ། ཕ་ཡ་བཏགས་ཕྱ། ད་འདི་ནི་ཡ་བསྟན་འཛིན་ཆོས་བཟང་ང་ལ་འདི་ཅིག་ལབ་ད། བ་ཡ་བཏགས་བྱ། དཔེ་ཡག་པོ་དེ། བསྟན་འཛིན་ཆོས་བཟང་དཔེ་ཡག་པོ། བ་ཡ་བཏགས་བྱ་བྱས། དེའི་ང་ལ་བསྟན་འཛིན་སྒྲོན་ནེ་ཅིག་ལབ་ད། མ་ཡ་བཏགས་མྱ། མ་ཡ་བཏགས་མྱ། དཔེ་ཡག་པོ། ཡ་བསྟན་འཛིན་སྐྱིད་འཛོམས་འདི་ཅིག་ལབ་ད། ག་ཡ་བཏགས་གྱ་འགྲེང་བུ་གྱེ། ག་ཡ་བཏགས་གྱ་གྱ་འགྲེང་བུ་གྱེ། དཔེ་ཡག་པོ། ཡ། ནེག་སི་ཊི་བསྟན་འཛིན་པ་སངས་ཡིན་ད། དེ་ག་རེ། བསྟན་འཛིན་པ་སངས། ཁུ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། དཔེ་ཡག་པོ། དེ་ནས་པ་ལ་སི་ཞབས་ཀྱུ། ཞབས་ཀྱུ། ཁ་ཡ་བཏགས་ཁྱ། དེ་ནས། ཞབས་ཀྱུ། ཡ་ཡ། བསྟན་འཛིན་པ་སངས་གས་མར་གས་མར་ལོ་ངས་ལབ་དགོས་དེ་སྐོར་ཧ་གོ་སོང་། ཡ་ཡ། ནེག་སི་ཊི་ཁྱོད་འདི་ལབ་ཀྱིན་ཡོད། འདི་སུས་ལབ་ཀྱིན་ལག་པ་བརྐྱངས་ད། འདི་ལབ་ཀྱིན་ཡོད། ལག་པ་བརྐྱངས་ད། If anyone know this, please raise your hand. འདི་ཤེས་ཀྱི་ཡོད། འདི་ཁ་ཡ་བཏགས་འདི་ག་རེ། ཁ་ཡ་བཏགས་ཁྱ། དེ་ནི་ག་རེ། ཡ་བསྟན་འཛིན་སྒྲོན་ནེ་ཤེས་ཀྱི་ཡོད་ལ། བསྟན་འཛིན་སྒྲོན་ནེ་ཡིན་ན་ཡ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། དཔེ་ཡག་པོ་ར། བསྟན་འཛིན་པ་སངས་གོ་སོང་། ཁ་ཡ་བཏགས་ཁྱ་ར། དང་པོ་དེ་ང་ཚོ་ལྟ། བསྟན་འཛིན་སྒྲོན་ནེ་ཡག་པོ། བསྟན་འཛིན་པ་སངས་ཡག་པོ་ལྟ་ལོ། དང་པོ་དེ་ང་ཚོ་ཁ་ཡ་བཏགས་ཁྱ་རེད་དོ། དེའི་རྗེས་ལ་པ་ལ་སི་ཞབས་ཀྱུ་བྱས་དུས་ཁ་ཡ་བཏགས་ཁྱ། ཁྱ་ཞབས་ཀྱུ་ཁྱུ་རེད་ད་ཧ་གོ་སོང་། དཔེ་ཡག་པོ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་བྱས། ཡ་འདི་ང་ལ་འདི་ཅིག་ལབ་ད། འདི་བློ་བཟང་ཆོས་གྲགས་ཅིག་ལབ་ད། གང་འདུག་ཨོ། ག་ཡ་བཏགས་གྱ་ད་བུ་གྱི། དཔེ་ཡག་པོ་དཔེ་ཡག་པོ། Very nice. དཔེ་ཡག་པོ་ལབ་སོང་། ནའོ་བསྟན་འཛིན་ཆོས་བཟང་། Last. ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ། གཙང་མོ་སངས་རྒྱས་དཔེ་ཡག་པོ་ལབ་སོང་ར། ད་ལྟ་ཁྱོད་ཚོ་འདི་སྐལ་བཟང་བསོད་ནམས་ཡག་པོ་ལྟ་ལོ། སྐལ་བཟང་བསོད་ནམས་ཁྱོད་ཚོ་ངས་ཁྱོད། Especially for སྐལ་བཟང་བསོད་ནམས་ངས་ཁྱེད་འདི་བླུགས་ཡོད་ད་ཧ་གོ་སོང་། ཡག་པོ་ལྟ། སྐལ་བཟང་བསོད་ནམས། Are you ready? Hearing? སྐལ་བཟང་བསོད་ནམས། ཨོ་ཀེ་ཡག་པོ་ལྟ་ལོ། Focus. ཨོ་ཀེ། དང་པོ་འདི་ཀ་ཡ་བཏགས་ཀྱ་རེད་ཧ་གོ་སོང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ག་ཡ་བཏགས་གྱ། ག་ཡ་བཏགས། པ་ཡ་བཏགས་པྱ་ར། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། དཔེ་ཡག་པོ། བ་ཡ་བཏགས་བྱ་ལབ་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། དཔེ་ཡག་པོ་ར། དེ་སྐལ་བཟང་བསོད་ནམས་འདིའི་རྗེས་ལ་ངས་ཧོམ་ཝོག་སྤྲད་ཀྱི་ར། འདི་པྲེག་ཊིས་བྱེད་ཡ་ལོ་ནང་ལ་ཧ་གོ་སོང་། བ་ཡ་བཏགས། པྲེག་ཊིས་བྱེད་ཡ་ལོ་ཧ་གོ་སོང་། འདི་ཀ་ཡ་བཏགས་ཀྱ་འདི་ནེག་སི་ཊི་ཀ་ལ་སི་ལ་ར། འདི་ངས་ལྟ་ཡ་ན་སྐལ་བཟང་བསོད་ནམས་འདི་ཡག་པོ་ཤེས་པ་བྱེད་ཧ་གོ་སོང་། This is a homework to you, okay? Learn properly. དེ་ནས་ཁྱོད་རང་མ་ཤེས་ན་ང་ལ་འདི་སྐད་ཆ་དྲིས་ཧ་གོ་སོང་། ཨོ་ཀེ་དཔེ་ཡག་པོ། སྐལ་བཟང་བསོད་ནམས་དཔེ་ཡག་པོ། ཡ་དེ་ནས་བསྟན་འཛིན་པ་སངས་ལབ་ད། Isn't like the other homework down? You didn't send me yet. འདི་བཏང་འདི་ཚོ་བཏང་ལབ་ཡིན་པས་བསྟན་འཛིན་པ་སངས། No, the next slides you didn't send me. ཨོ་ཀེ་ཨོ་ཀེ། ཤོར་ཤོར། ཡ་ཡ་ཁྱོད་ཚོ་བཏང་ཡོང་། ངས་ད་ནི་ཁྱོད་ཚོ་ཨེ་སའིན་མེན་ཊི་ནང་ཡིན། ཁྱོད་ཚོ་ཨེ་སའིན་མེན་ཊི་ཅེག་བྱེད་ཡ་ལོ། ངས་ཨེ་སའིན་མེན་ཊི་ནང་བི་ཌི་ཡོ་དང་ཁ་ཤས་བཏང་ངོ་ར། དེ་ནས་ཁྱོད་ཚོ་ཝ་ཊི་སེབ་ང་ལ་བསྟན་འཛིན་པ་སངས་དང་སྐལ་བཟང་བསོད་ནམས་ག་ཚོད་ཡོད་རེད་ར། ངས་བཏང་ངོ་ཧ་གོ་སོང་། ཡ། Now this especially for བསྟན་འཛིན་པ་སངས། ཨོ་ཀེ། འདི་བསྟན་འཛིན་པ་སངས་ཆེད་དུ་ཡིན་ན། བསྟན་འཛིན་པ་སངས་འདི་ཡག་པོ་ལྟ་ལོ། འདི་ཀ་ཡ་བཏགས་ཀྱ་པ་ལ་སི་གི་གུ། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་རེད་ད་ཧ་གོ་སོང་། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ། ཁ། ལབ་ད་འདི་ལ་དང་པོ་ལབ་ད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ར། དེ་ནས་གཉིས་པ་འདི། ཁ་ཡ་བཏགས་ཁྱ་ཁྱ་ཞབས་ཀྱུ་ཁྱུ་ར། ཁ་ཡ་ཞབས་ཀྱུ་ཁྱུ། ཀ་ཡ་བཏགས་ཞབས་ཀྱུ་ཁྱུ། ཀ་ཡ་བཏགས་ཞབས་ཀྱུ་ཁྱུ། ཡ་འདི་ད་གསུམ་པ་འདི། ག་ཡ་བཏགས་གྱ་གྱ་འགྲེང་བུ་གྱེ་ཡིན་ད་ར། ག་ཡ་བཏགས་གྱ་པ་ལ་སི་འགྲེང་བུ་རེད་ད། ག་ཡ་བཏགས་གྱ་གྱ་འགྲེང་བུ་གྱེ་བྱས། དེ་ནས་ལ་སི་ཊི་ག་ཡ་བཏགས་གྱ་གྱ་ན་རོ་གྱོ་ར། ག་ན་རོ་གྱོ། དཔེ་ག་ཡ་བཏགས་གྱ་གྱ་ན་རོ་གྱོ་ར། ཡ་ཡ་བསྟན་འཛིན་པ་སངས་ན་ཁྱོད་ཉིད་འདི་ནང་ལ་པྲེག་ཊིས་བྱེད་ཧ་གོ་སོང་། མ་ཤེས་ན་ག་རེ་བྱེད་རེད། Ask. ཡ་སྐད་ཆ་དྲིས་ར་ཧ་གོ་སོང་། ཡ་ཡ་དཔེ་ཡག་པོ། ད་ངས་ནེག་སི་ཊི་འགྲོ་ཡིན་ད། ང་ཚོ་འདིའི་བར་ཁ་སང་སྔོན་མ་སྦྱངས་ཚར་ར། འདིའི་བར་སྦྱངས་ཚར་ད་ང་ཚོ། ཡ་འདི་གཅིག་འགྲོ་ར། དེ་ནི་ནེག་སི་ཊི་གཅིག་འགྲོ་ཡིན་ད། དེ་ནི་ང་ཚོ་ཧོམ་ཝོག་གཉིས་སྤྲད་ར། དེ་ནི་འགྲིག་གི་རེད། ཡ་འདི་ང་ལ་དང་པོ་བློ་བཟང་ཆོས་གྲགས་ཤིག་ལབ་ད། ཨོ། ཀ་ལ་ག་རེ། ཀ་ལ་བཏགས་ཀླ། དཔེ་ཡག་པོ། དཔེ་ཡག་པོ། དེ་ཚོ་ཚང་མ་མིང་ག་རེ་རེད། དེ་ཀ་ལ་བཏགས་ཀླ་དང་ལ་ནས་ས་ལ་བཏགས་སླ་བར་གཅིག་འདུག་དེ་ག་མིང་ག་རེ་ཤེས་ཀྱི་ཡོད། སུས་ཤེས་ཀྱི་ཡོད། ཡ་བསྟན་འཛིན་སྒྲོན་ནེ་ཤེས་ཀྱི་ཡོད་ལ། ཡ་བསྟན་འཛིན་སྒྲོན་ནེ་ཡིན་ད། གླང་མགོ་གླང་མགོ། ག་རེ། དེའི་མིང་ཅིག་འདུག་དེའི་ག་མིང་དེ་ར་དེ་ལ་བཞག་བྱས་འདུག་དེ། ཨོ་སི་ཡ། གླང་མགོ། གླང་མགོ་ར། ལ་བཏགས་ལ་འབྲི་ར་སོང་དེ་ལ་བཏགས་ལ་འབྲི་བྱས་འདུག་དེ། ལ། བུ་ཏ་ག་ས་བཏགས་ལ་བཏགས་ལ་ར། དེ་ཚོ་ཚང་མ་མིང་ལ་བཏགས་ལ་ར། དེ་ཚོ་ཆ་ཚང་ཧ་གོ་ཡོད་ལ་ཟེར་ར། ཡ་དང་པོ་ད། དེ་བློ་བཟང་ཆོས་གྲགས་ལ་ས་ས། ཡ་བསྟན་འཛིན་ཆོས་བཟང་ཡིན་ད། གཉིས་པ་དེ། ཀ་ལ་བཏགས་ཀླ། ག་ལ་ད་ལ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ཡག་པོ་ཞིག་བལྟས་ཡ་ལོ། ཡ་ཡ། བསྟན་འཛིན་ཆོས་བཟང་ཡག་པོ་ཞིག་བལྟས། དཔེ་ཡག་པོ་ཡ། ཨོ་ཁེ། ཐེང་ཀིའུ། དེ་ནས་གསུམ་པ་བསྟན་འཛིན་སྐྱིད་འཛོམས་ཡིན་ད། བ་ལ་ད་ལ། བ་ལ་ད་ལ་ལ། དཔེ་ཡག་པོ། དེ་ནེག་སི་བློ་བཟང་ཆོས་སྒྲོན་ལབ་ཚར་སོང་། བསྟན་འཛིན་སྒྲོན་གནས་ཡིན་ད། བསྟན་འཛིན་སྒྲོན་གནས་འདི་ལ་ད་ཐར་ཌི་ལཱསི་ཊི། ས་ལ་ད་ད། ས་ལ་ད་ད། དཔེ་ཡག་པོ། བསྟན་འཛིན་པ་སངས་འདི་ལ་ད་ང་ལ། No, you didn't send this to me. ཨོ་ཁེ། བསྟན་འཛིན་པ་སངས་འདི་སྦྱང་ཡ་རག་མ་སོང་ར། ཡ་ཡ། འདི་བསྟན་འཛིན་པ་སངས་འདི་ཤི་མེད། བསྟན་འཛིན་པ་སངས་བྱས། འདི་ནི། འདི་ག་རེ། འདི་བློ་བཟང་ཆོས་སྒྲོན་འདི་ལབ་དང་ང་ལ། ཐར་ཌི་ལཱསི་ཊི། Third last, ཟ་ལ་ད་ད། དཔེ་ཡག་པོ། ཟ་ལ་ད་ད་ར། མང་པོ་ཟ་ལ་ད་ལ་ལབ་ཀྱི་འདུག་ཟ་ལ་ད་ལ་ལབ་ན་རོང་རེད། ད་འོ་སོང་། འདི་ཟ་ལ་ད་ད་རེད། ཡ། འདི་ཅིག་ཀློག་ད། འདི་སུས་ཀློག་ཡིན། འདི་ཀློག་ད། ལཱསི་ཊི་ཀློག་ད། སུས་ཀློག་ཡིན། ཡ། བསྟན་འཛིན་ཆོས་བཟང་ཀློག་ཡིན་ལ་ཟིན་ད། ས་ལ་ད་ལྷ། ག་རེ། ས་ལ་ད་ལྷ། དཔེ་ཡག་པོ། ས་ལ་ད་ལྷ། དཔེ་ཡག་པོ་ར། ཡ། འདི་ཅིག་ཀློག་ཡིན་ད། ཡག་པོ་ཉན་ཡ་ལོ། བསྟན་འཛིན་པ་སངས། བསྟན་འཛིན་སྐལ་བཟང་། ཡག་པོ་ཉན་ཡ། ངས་འདི་ཁྱོད་ཀློག་ཡིན་ད། ཡག་པོ་ཅིག་ཉན་ཡ་ལོ། མ་ཤེས་མཁན་ཚོ་ཡག་པོ་ཉན་ཡ། ཤེས་མཁན་ཚོ་པྲོ་ནའུན་སི་ཨེ་ཤན་ལྟ་ལོ། ཁྱོད་ཚོ་འདི་སྒྲ་གདངས་ལྟ་ག་ནས་སུ། བསྟན་འཛིན་པ་སངས་ཁྱོད་འདི་ལ་ཡོད། འདུག་ར། ཡ། དཔེ་ཡག་པོ་ཡིན་ད་ཡ། དེ་དང་པོ་དེ་ལྟ་ལོ། དེ་ཀ། དང་པོ་དེ་ཀ་རེད་དོ། ཨེ་བོབ་ལེ་ཊར་དེ་ཀ་རེད། བི་ལོ་ལེ་ཊར་དེ་ལ་རེད། ཧ་གོ་སོང་། ཀ་པ་ལ་སི་ལ། ཀ་ལ་ད་ལ་ལ་རེད། ཧ་གོ་སོང་། ཀ་ལ་ད་ལ། དེ་ནས་སེ་ཀེན་ཌི་དེ་ཨེ་བོབ་ལེ་ཊར་དེ་ག་རེད། བི་ལོ་ལེ་ཊར་དེ། བི་ལོ་ལེ་ཊར་དེ་ལ་ར། སེམ་རེད་རེད། འོང་བྱས་ཙང་ག་ལ་ད་ལ། ཧ་གོ་སོང་། ག་ལ་ད་ལ། ཐར་ཌི་ལེ་ཊར་དེ་ཨེ་བོབ་ལེ་ཊར་བ་རེད་དོ། Below letter same as before. དེ་སྔོན་ན་གཅིག་པ་རེད་དོ། ལ་རེད་དོ། བ་ལ་ད་ལ། བ་ལ་ད་ལ་ར། ཡ་ད། དེ་གཅིག་པོ་པྲོ་ནའུན་སི་ཨེ་ཤན་ག་རེད་ད། དེ་ཟ་རེད་དོ། དེ་ཟ་ལ་ད་ལ་ལབ་ན་རོང་རེད་ད། ཧ་གོ་སོང་། ཟ་ལ་ད་ད། ཧ་གོ་སོང་། ཏ་ཐ་ད་ལབ་ན་ཡོད་ཨང་ཚོ། ཧ་གོ་སོང་། དེ་པྲོ་ནའུན་སི་ཨེ་ཤན་དེ་ཟ་ལ་ད་ད་ལབ་དགོས་ར། ཧ་གོ་སོང་། དཔེ་ཡག་པོ། དེ་ནས་སེ་ཀེན་ཌི་ལཱསི་ཊི་དེ། གང་ཡི་གེ་ཞིག་འདུག་དེ་ར་རེད། ཧ་གོ་སོང་། ཨེ་བོབ་ལེ་ཊར་དེ་ར་རེད་དོ། བི་ལོ་ལེ་ཊར་འོག་ལ་ཡི་གེ་ཞིག་འདུག་དེ་ལ་རེད། དེ་སྔོན་ན་གཅིག་པ་རེད། ཧ་གོ་སོང་། དེ་ནས་ར་ལ་ད་ལ་ལ་རེད། ཧ་གོ་སོང་། ལཱསི་ཊི་དེ་ས་ལ་ད་ལ། ཧ་གོ་སོང་། ཡ་ཡ། དེ་རྗེས་ལ་ད། ད་དེའི་ཀློག་ཤེས་མཁན་སུ་ཡོད་དེ། དེའི་མི་གཅིག་ཀློག་དང་། ང་ལ་མི་གཅིག་ལག་པ་བརྐྱངས་ར། སུས་ཀློག་ཤེས་མཁན་ཕུལ་ཅིག་ཀློག་དང་། ཚང་མ་ཞིག་ཀློག་དང་། ཡ། བསྟན་འཛིན་སྒྲོན་གནས་ཀློག་ཡ་ལ་ས་ཀློག་དང་། ཀ་ལ་ད་ལ་ཀི་ལི། དཔེ་ཡག་པོ། ཀ་ལ་ད་ལ་ཞ་ཞུ་ལུ། དཔེ་ཡག་པོ། ཀ་ལ་ད་ལ་ད་བ་ལེ། དཔེ་ཡག་པོ། ཀ་ལ་ད་ལ་ན་རོ་ལོ། ཨོ་ཁེ། བསྟན་འཛིན་སྒྲོན་གནས་དཔེ་ཡག་པོ་ཀློག་སོང་། Thank you, thank you. དཔེ་ཡག་པོ་ཀློག་སོང་། ད་ང་ལ་ད་འདི་བསྟན་འཛིན་ཆོས་བཟང་དང་བློ་བཟང་གྲགས་པ་ཁྱོད་ཚོ་ཧ་གོ་ཡོད་ར། འདི་ཅིག་ཀློག་ད། ང་ལ་འདི་བསྟན་འཛིན་ཆོས་བཟང་ཅིག་ཀློག་ད། ཀ་ལ་ད་ལ་ཀི་ཀུ་ལི། དཔེ་ཡག་པོ། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ཡིན་ད། ལཱསི་ཊི། རེཌ་ལེ་ཊར་འདུག་ཡི་གེ་དམར་པོ་ཞིག་འདུག་མཐོང་འདུག་བློ་བཟང་ཆོས་གྲགས་མཐོང་འདུག་ལཱསི་ཊི་མཐོང་འདུག་ཡི་གེ་མཐའ་མ་ཞིག་འདུག་འདི་ཅིག་ཀློག་ད་ང་ལ། ཀ་ལ་ད་ལ་ན་རོ་ལོ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་ཀློག་ཚར་སོང་ར། ཡ། བསྟན་འཛིན་སྐྱིད་འཛོམས་ཅིག་ཀློག་ད། དེ་ཅིག་ཀློག་ད། གཉིས་པ་དེ། ཀ་ལ་ད་ལ་ཞབས་ཀྱུ་ལུ། དཔེ་ཡག་པོ་ར། ད་དེ་གཅིག་ཀློག་ཡ་ན་ཧ་གོ་སོང་། དེ་མ་ཤེས་མཁན་ཁྱོད་ཚོ་གཉིས་སོ། ཁྱོད་ཚོ་ཆེད་དུ་ར་ང་གཅིག་ཀློག་ཡ་ན་ཧ་གོ་སོང་། རྗེས་ལ་ཁྱོད་ཚོ་དེ་ཡང་བསྐྱར་ལྟ་ཡ་ར། རི་ཀོཌ་བྱས་བཞག་ཡོད་ར། ཡ་འདི་ལྟ་ལོ། དང་པོ་དེ། ཀ་ལ་ད་ལ་རེད་དོ། དེ་ཀ་ལ་ད་ལ་རེད་དེ་དོ། ཀ་ལ་ད་ལ་སེམ་རེད། དེ་ལ་ཡི་གེ་ཞིག་དོ། དེ་སེམ་རེད་ཧ་གོ་སོང་། དེ་ཀ་ལ་ད་ལ། ད་ཨེག་སི་ཊ་ར་ག་རེ་ཡོད་ལབ་ན་ར། ཐེ་བ་ག་རེ་རེད། གི་གུ་ཡོད་རེད། ཨེག་སི་ཊ་ར་ཧ་གོ་སོང་། ཀ་ལ་ད་ལ་པ་ལ་སི་གི་གུ་བྱས་རེད། དེ་ནི་ཀ་ལ་ད་ལ། ལ་གི་གུ་ལི། ཧ་གོ་སོང་། དེ་ནི་སེ་ཀོན་ཌི་དེ་ཀ་ལ་ད་ལ་གཅིག་པ་རེད། དེ་ནས་ལ་ཞབས་ཀྱུ་ལུ། དེ་ནས་thirdly ཀ་ལ་བཏགས་ཀླ། ལ་འགྲེང་བུ་ལེ། ཀ་ལ་བཏགས་ཀླ། ལ་ན་རོ་ལོ་རེད། ཧ་གོ་སོང་། དེ་གཅིག་པར་ང་ཚོ་འདི་ག་གཅིག་པོ་ག་རེ་བྱས་ལབ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་པོ་པ་ལ་སི་བྱས་རེད། ད་ཧ་གོ་སོང་། ཡ་ཡ་འདི་ཁྱོད་ཚོ་རྗེས་ལ་ལྟ། ཧ་གོ་སོང་། ཡ་འདི་ཡིན་ད། འདི་ཚང་མ་ཀློག་ཤེས་ཀྱི་ཡོད། འདི་ཚང་མ་ཀློག་ཤེས་མཁན་སུ་ཡོད། ལག་པ་བརྐྱངས་ད། ཡ་ཡ་དེ་བློ་བཟང་ཆོས་གྲགས་ཀློག་ཡ་ལ་ས། བློ་བཟང་ཆོས་གྲགས་ཀློག་ད། དང་པོ་དེ། ཀ་ར་བཏགས་ཀྲ། དཔེ་ཡག་པོ། I don't know what's this. ཁ། ཡ་ཡ་སྐལ་བཟང་བསོད་ནམས་རྒན་མར་ད། སྐལ་བཟང་བསོད་ནམས་ངས་རྗེས་ལ་ཁྱོད་ལ་ཟུར་ལ་བཏང་བ་ཧ་གོ་སོང་། I will send you in WhatsApp, okay, in your WhatsApp account. ཁྱོད་རང་དེ་པཱ་ལགས་ཡིན་ན་ཨ་མ་ལགས་ཀྱི་ཝ་ཊི་སེབ་ལ་ཅེག་བྱེད། ཧ་གོ་སོང་། ཡ་ཡ་དཔེ་ཡག་པོ། ཧ་གོ་སོང་། ངས་བཏང་བ། ཡ་འདི་ཀློག་ད། བློ་བཟང་ཆོས་གྲགས་ང་ཀློག་ད། འདི་ག་རེ། གསུམ་པ། ཚང་མ། ཡ་ཡ། ག་ར་བཏགས་གྲ། དཔེ་ཡག་པོ། འདི། ད་ར་བཏགས་དྲ། དཔེ་ཡག་པོ། འདི། ཤ་ར་བཏགས་ཤྲ། དཔེ་ཡག་པོ། འདི་བར་ལ་གཅིག་ཆད་དོ། འདི་ན་ར་དེ་ན་ཡོད་ད། ཧ་གོ་སོང་། འདི་ལ་སྐར་མ་གཅིག་གོ། ཨོ་ཡ་དེ་སུ་སྐར་མ་གཅིག་གོ། ཨོ་ཡ་ད་འདི་ཅིག་ཀློག་ད། བློ་བཟང་ཆོས་གྲགས་འདི་ཅིག་ཀློག་ད་ང་ལ། ན་ར་བཏགས་ནྲ། དཔེ་ཡག་པོ། བློ་བཟང་ཆོས་གྲགས་དཔེ་ཡག་པོ་ཤེས་འདུག་ད། ཡ་ང་ལ་ནེག་སི་བསྟན་འཛིན་སྒྲོན་གནས་གོ། བསྟན་འཛིན་སྒྲོན་གནས་ཤིག་ཀློག་ད། ད་ར་བཏགས་དྲ། དཔེ་ཡག་པོ། ད་ར་བཏགས་དྲ་ཞིག་དེ། མ་ར་བཏགས་མྲ། དེ། ས་ར་བཏགས་སྲ། དཔེ་ཡག་པོ། དཔེ་ཡག་པོ། དེ་བསྟན་འཛིན་སྒྲོན་གནས་དཔེ་ཡག་པོ་ཤེས་འདུག་ར། ང་ལ་ནེག་སི་བསྟན་འཛིན་ཆོས་བཟང་ཡིན་ད། ཡ་བསྟན་འཛིན་པ་སངས་ཀློག་ད། བསྟན་འཛིན་པ་སངས་ཡིན་ད། ཡ་བསྟན་འཛིན་པ་སངས་ཀློག་ད། Can you send me this? ཡ་ཡ་ངས་དེ་ཚང་མ་བཏང་བ། ཧ་གོ་སོང་། ཁྱོད་ལ་དེ་ཧོམ་ཝོག་ག་བར་སྤྲད་ཟེར་ར། ངས་ཚང་མ་ཁྱོད་རང་ལ་བཏང་བ། ཧ་གོ་སོང་། ཡ་ཡ་བསྟན་འཛིན་པ་སངས། ཡ་ཡ། Don't worry, okay, I will send you. ཡ་ཡ་དེ་ང་བསྟན་འཛིན་ཆོས་བཟང་དེ་ཅིག་ཀློག་ད། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ་རེད། ག་རེ། ཀ་ར་བཏགས་ཀྲ། དེ་བསྟན་འཛིན་ཆོས་བཟང་ཀློག་ཁྱོད་དེ་འགྲིག་སོང་། ཁྱོད་ཚོ་གཞན་པ་དེ་ཀློག་གིན་ཡོད། དེ་ཀ་རེག་ཤན་བྱེད་ཀྱིན་ཡོད། བསྟན་འཛིན་ཟླ་འོད་ཕུགས་གསལ། ཡ་བསྟན་འཛིན་ཟླ་འོད་ཕུགས་གསལ་འདི་ཀློག་ཤེས་ཀྱི་ཡོད། བསྟན་འཛིན་ཟླ་འོད་ཕུགས་གསལ་འདི་ཅིག་ཀློག་ད། ཁ་ར་བཏགས་ཁྲ། དེ་དང་པོ་དེ་ཡིན་ད། ཁ་ར་བཏགས་ཁྲ། ཡ་ཏེས་གོ། ཡ་པི་ད་འདི་ཁྱོད་ཚོ་མ་ཤེས་མཁན་ཚོ་གད་མར་ད་ཧ་གོ་སོང་། Don't worry. ངས་ཁྱོད་ཚོ་བསླབ་དགོས། ད་ཏེས་གོ་བ། ད་ནི་ཁོ་ཚོ་ཤེས་མཁན་སུ་དུ་བལྟས་ན་ཧ་གོ་སོང་། ཁྱོད་ཚོ་ཀློག་བྱེད་ལ་ཡིན་གྱིན་བསླབ་དགོས། ཏེས་གོ། བསྟན་འཛིན་སྐྱིད་འཛོམས་ཤེས་ཀྱི་ཡོད་དེ། ནང་འདི་ཅིག་ཀློག་ད། ཀ་ར་བཏགས་ཀྲ། ཨོ་ཡ་དཔེ་ཡག་པོ། དེ་ཅིག་ཀློག་ད། མ་ར་བཏགས་མྲ། མ་ར་བཏགས་མར་རེད། མ་ར་བཏགས་མྲ། མ་ར་བཏགས་མྲ། དཔེ་ཡག་པོ། དེ། ཤ་ར་བཏགས་སྲ། དཔེ་ཡག་པོ། བསྟན་འཛིན་སྐྱིད་འཛོམས་ནང་ཁོ་ཚོ་དཔེ་ཡག་པོ་ཤེས། ཡ་ཁྱོད་ཚོ་མ་ཤེས་མཁན་དེ་ཚོ་ཡག་པོ་ལྟ་ལོ། དེ་ལྟ་ངས་ཀློག་ཡ་ན་ཧ་གོ་སོང་། དེ་ཚོ་ཚང་མའི་མིང་ལ་ག་རེ་ལབ་ཀྱི་ཡོད་རེད། ར་བཏགས་ལབ་ཀྱི་ཡོད་ར། ཧ་གོ་སོང་། དེ་ར་བཏགས་ལབ་དོ། དེ་ར་བཏགས་ར། ཧ་གོ་སོང་། ག་ར་བཏགས་ག་རེ་ཡིན་ལབ་ནི་ཁོ་ཚོ་དེའི་འོག་ལ་དེ། ར་ར་ཀ་ར་བཏགས་ཁ་ར་བཏགས་ག་ར་བཏགས་ལ་ར་བྱེད་ཀྱི་འདུག་ར་པ་ལ་སི་བྱེད་ཀྱི་འདུག་བྱས་ཙང་ར་བཏགས་ལ་ར། ཧ་གོ་སོང་། ཡ་འདི་ལྟ་ལོ། ད་ངས་དང་པོ་འདི་ཀ་རེད་དོ། ཀ་པ་ལ་སི་འོག་ལ་ཀ་ཅིག་རྐང་པ་འགྲོ་ཞིག་དོ། རྐང་པ་འདི་ག་རེ། ཀ་ར་བཏགས་ཀྲ་ལ་ཀློག་ར། ཧ་གོ་སོང་། ཀ་ར་བཏགས་ཀྲ། ཧ་གོ་སོང་། ཀ་ར་བཏགས་ཀ་མ་རེད་ད། ཧ་གོ་སོང་། ཀ་ར་བཏགས་ཀ་ལ་ནི་ཁོ་པྲོ་ནའུན་སི་ཨེ་ཤན་སེམ་ཆགས་སོང་། ཀ་ར་བཏགས་ཀྲ། སེ་ཀོན་ཌི་འདི་ཁ་ར་བཏགས་ཁྲ། ཐར་ཌི་འདི་ག་ར་བཏགས་གྲ། ཏ་ར་བཏགས་ཏྲ། ད་ར་བཏགས་དྲ། ན་ར་ད་ན་རེད། ཨོ་སོ། ན་ར་ད་ན་ར་ན་ར་ད་ད། དེ་ན་ར་ན་ལ་ཞིག་འགྲིག་རེད། ཨོ་སོ། ན་ར་ན་ལ་ཞིག་འགྲིག་རེད། དེ་པ་ར་ད་པྲ་རེད། ཨོ་སོ། པ་ར་ད་པྲ། དེ་ནས་དེ་ཕ་ར་ད་ཕྲ། བ་ར་ད་བྲ། དེ་མ་ར་ད་མྲ་ལ་ཀློག་ཡོད་ད། མ་ར་ད་མྲ་ལ་འགྲིག་ལ་ཞིག་འགྲིག་འདུག་ར། མ་ར་ད་མྲ་ལ་འགྲིག་རེད། ཨོ་སོ། དེ་ཤ་ར་ད་ཤྲ། ས་ར་ད་སྲ་རེད། ཨོ་སོ། ས་ར་ད་སྲ། ཨོ་སོ། ད་ཁྱོད་ཚོ་ཀློག་གི་ཡོད། དེ་བསྟན་འཛིན་ཆོས་བཟང་དང་བསྟན་འཛིན་པ་སངས། བསྟན་འཛིན་ཕུགས་གསལ། ཁྱོད་ཚོ་ནང་ཀློག་གི་ཡོད། དེ་ཀློག་གི་ཡོད། སུ་ཀློག་ཡ་ཡིན། ལག་པ་བརྐྱངས། ཊ་རའི་བྱེད་དང་། ཊ་རའི་བྱེད་དང་། གས་མ་རེད། ཡང་འགྲིག་འདུག་ར། ཡ་བསྟན་འཛིན་ཆོས་བཟང་ཊ་རའི་བྱེད་དང་། ཀ་ར་ད་ཀྲ། ག་རེ། འདི་གཉིས་པ་འདི་སེ་ཀེན་ཌི་འདི། ཁ་ར་ད་ཁྲ། དེ་དཔེ་ཡག་པོ། བསྟན་འཛིན་ཆོས་བཟང་དཔེ་ཡག་པོ་ལབ་སོང་ར། བསྟན་འཛིན་ཆོས་བཟང་ང་ལ་འདི་གཅིག་ལབ་ད། དེ་འདི། བ་ར་ད་བྲ། བ་ར་ད་བྲ། དཔེ་ཡག་པོ། འདི་གཅིག་ལབ་ད། ཤ་ར་ད་ཤྲ། ཤྲ། དཔེ་ཡག་པོ། ཤ་ར་ད་ཤྲ། ད་རང་ལ་ཞིག་འགྲིག་ར། ཧོ་སོན། ཤ་ར་ད་ཤྲ་ལ་ཞིག་འགྲིག་རེད། ལཱསི་ཊི། ལའོ། ས་ར་ད་སྣ། ཤ་ར་ད་སྲ་རེད་ར། ས་ར་ད་ག་རེ། ས་ར་ད་ག་རེ། འདི་བསྟན་འཛིན་ཆོས་བཟང་། ས་ར་ད་སྲ། ས་ར་ད་སྲ་ལ་ལོ། ས་ར་ད་སྲ། ཧོ་སོང་། ཡ་བསྟན་འཛིན་པ་སངས་ཊ་རའི་བྱེད་ད། འདི་ཊ་རའི་བྱེད་ད། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ལ་དེ་བསྟན་འཛིན་པ་སངས། པ་ར་ད་པྲ། པ་ར་ད་པྲ་ར་ར། བསྟན་འཛིན་ཆོས་བཟང་ཡ་འགྲིག་འདུག་ར། བསྟན་འཛིན་པ་སངས་ཊ་རའི་བྱེད་ཨ། དེ་ལ་ད། པ་ར་ད་པྲ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་དཔེ་ཡག་པོ་དེ། ཤརཔ་མའིན་ཌེཌ་རེད་དོ། ད་དེ་གཉིས་པ་དེ་ལ་ད། གཉིས་པ་དེ་བསྟན་འཛིན་པ་སངས། ཁ། ཁ་ར་ད་ཁྲ་ར། ཁ་ར་ད་ཁྲ་ར། ཨོ་སོང་། ད་འགྲིག་འདུག་བསྟན་འཛིན་པ་སངས་ང་ལ་དེ་གཅིག་ལབ་ད། བསྟན་འཛིན་པ་སངས་འདི་ལྟ་ལོ། ང་ལ་འདི་སྒང་ལ་སིང་གལ་ལེ་ཊར་ཞིག་འདུག་དེ་ར་བཏགས་ཀེན་སེལ་བྱས་ར། ར་བཏགས་དེ་ཕར་མེད་པ་བྱས་ན་དེ་སྒང་ལ་སིང་གལ་ཨེ་བོབ་ལེ་ཊར་ཞིག་འདུག་ཡི་གེ་སྒང་ལ་འདི་ག་རེ་རེད། ཡི་གེ་འདི། མཐོང་འདུག་ཡི་གེ་འདི་མཐོང་འདུག་ཨང་འདི་ཡི་གེ་འདི་ག་རེ་རེད་ཤག་དེའི་སྒང་ལ་ཡི་གེ་ཞིག་འདུག་དེ་སྒང་ཡི་གེ་འདི་ག་རེད། དེ་ངས་མའུ་སི་མཐོང་འདུག་ཡ། འདི་ག་རེ། ཡི་གེ་འདི་ག་རེ། དེ་ཡི་གེ་ག་རེ། དེ་སྒང་ལ་ཡི་གེ་དེ་ང་བསྟན་འཛིན་ཆོས་བཟང་འདི་ལ་ད་དེ་སྒང་ཡི་གེ་དེ་ག་རེ། ཤ། ཤ། ཤ་རེད། དཔེ་ཡག་པོ། བསྟན་འཛིན་པ་སངས་དཔེ་ཡག་པོ། ཤ་རེད་ར། ད་དེ་བི་ལོ་ལེ་ཊར་ཞིག་འདུག་འོག་ལ་འདུག་དེ། ར། ར་ག་ཅིག་པྲོ་ནའུན་སི་ཨེ་ཤན་ཁྱེར་ལ་སོང་། ར་ག་ཅིག་སྒྲ་ཁྱེར་ར། འོ་སོང་སྒྲ་གདངས། དེ་ནས་ང་ཚོ་ཤ་པ་ལ་སི་ར་བཏགས་ར། ཤ་ར་ད་ཤྲ་ལ་ཀློག་དགོས་ར། འོ་སོང་། ཡ་ཁྱོད་ཚོ་ཡག་པོ་ཞིག་ལྟ་ལོ། ངས་འདི་གཅིག་ཀློག་ཡ་ན། འོ་སོང་། རྗེས་ལ་ཁྱོད་ཚོ་པྲེག་ཊིས་བྱས་རེད་ད། ཀ་ར་ད་ཀྲ། ཁ་ར་ད་ཁྲ། ག་ར་ད་གྲ། ཏ་ར་ད་ཏྲ། ད་ར་ད་དྲ། ན་ར་ད་ནྲ་ར། ན་ར་ད་ནྲ། པ་ར་ད་པྲ། ཕ་ར་ད་ཕྲ། བ་ར་ད་བྲ། མ་ར་ད་མྲ་ར། ཤ་ར་ད་ཤྲ། ས་ར་ད་སྲ། ཨ་སོང་། ད་འདིའི་ཚ་ཁྱོད་ཚོ་འདི་མ་ཤེས་མཁན་འདི་ཚོ་རྗེས་ལ་ལྟ་ལོ། རྗེས་ལ་ཡང་བསྐྱར་འདི་གཅིག་ལྟ། ཨ་སོང་། ཡ་ཡ། དེ་འདི་གཅིག་ཀློག་ད། ང་ལ་འདི་གཅིག་ཀློག་ད། ཡ་བསྟན་འཛིན་སྒྲོན་ནས་ང་ལ་འདི་གཅིག་ཀློག་ད། འདི་དང་པོ་མཐོང་གི་འདུག་ཀ་ར་ད་ཀྲ་གི་གུ་ཀྲི། དཔེ་ཡག་པོ། ཀ་ར་ད་ཀྲ། ཀྲ་གི་གུ་ཀྲི་ར། དེ་ནས་ལཱ་སི་ཊི་ཀློག་ད། ཀ་ར་ད་ཀྲ་ན་རོ་ཀྲོ། དཔེ་ཡག་པོ། བསྟན་འཛིན་ཆོས་བཟང་། ཀ་ར་ད་ཀྲ། ཀྲ་ན་རོ་ཀྲོ་ར། བསྟན་འཛིན་ཆོས་བཟང་ཀློག་ཡིན་ལ་ཟེར་ཡ། བསྟན་འཛིན་ཆོས་བཟང་འདི་བྱིན་དང་། གཉིས་པ་འདི། ཀ་ར་ད་ཀྲ་ཞབས་ཀྱུ་ཀྲུ། ཀ་ར་ད་ཀྲ། ཀྲ་ཞབས་ཀྱུ་ག་རེ། ཀྲུ། དཔེ་ཡག་པོ། ཀྲུ་ར། ང་ཚོ་ཝན་ཀྲུ་ལས་བྱོ། ཀྲུ་ག་ཅིག་པྲོ་ནའུན་ཁྱེར་ར། འོ་སོང་། ཀ་ར་ད་ཀྲ། ཀྲ་ཞབས་ཀྱུ་ཀྲུ། དེ་ནས་གསུམ་པ་དེ་ང་ལ་བསྟན་འཛིན་སྐྱིད་འཛོམས་ཀྱིས་ཀློག་ད། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ། དཔེ་ཡག་པོ། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ་རག་སོང་། བསྟན་འཛིན་པ་སངས་དེ་ཅིག་ཀློག་དང་། ང་ལ་དང་པོ་དེ་ཀློག་དང་། དང་པོ་དེ། དང་པོ་དེ། ཀ། ཀ། ཨོ་ཡ། གད་མར་གད་མར་ང་ལྟ་ལོ། ངས་ཅིག་ཀློག་ད། ང་ཚོ་འདི་ཚང་མ་རེད། ཀ་ར་བཏགས་ཀྲ་འདི་གཅིག་པ་རེད་ད། ང་ཚོ་འདི་ཡི་གེ་ཞིག་ཏོ། ད་འདི་ག་ལ་པ་ལ་སི་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་པོ་པ་ལ་སི་བྱས་རེད། ཨི་ཟི་རེད་ད། ཨོ་སོང་། ཡག་པོ་ཁྱོད་ཚོ་ཡག་པོ་ཕོ་ཀ་སི་བྱས་ལོ། འདི་ཨི་ཟི་ཆགས་རེད་ད། ཨི་ཟི་རེད། ཨོ་སོང་། འདི་ལས་སླ་བ་རེད་ད། འདི་ཀ་ར་བཏགས་ཀྲ་གཅིག་པ་རེད། འདི་ཀ་ར་བཏགས་ཀྲ་གཅིག་པ་རེད་ད། ཁོ་གཉིས་ལེ་ཊར་ཁ་ཅིག་སི་ཊྲག་ཅར་ད་ར། བོ་ཌི་སི་ཊྲག་ཅར་སེམ་རེད་ཁོ་གཉིས་ད། བཟོ་ལྟ་གཅིག་པ་རེད་དོ། བྱས་ཙང་ཀ་ར་བཏགས་ཀྲ་རེད། ང་ཚོ་ད་ཐེ་བ་ག་རེ་ཀློག་དགོས། ཨེགས་ཊྲ་ག་རེ་ཀློག་དགོས་ལབ་ན། གི་གུ་ར། ཀ་ར་བཏགས་ཀྲ། ཀྲ་གི་གུ་ཀྲི། ཀ་ར་བཏགས་ཀྲ། ཀྲ་ཞབས་ཀྱུ་ཀྲུ། ཀ་ར་བཏགས་ཀྲ། ཀྲ་འགྲེང་བུ་ཀྲེ། ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ་ལབ་ར། ཧ་གོ་སོང་། དེ་གཅིག་པོ་ཀློག་ཡ་ར། ཧ་གོ་སོང་། ཡ་ཡ། དེ་ནས་དེ་གཅིག་བྱས། ནེག་སི་ཊི་ད། ཀ་ར་བཏགས་ཀྲ་བྱས། ཁྱོད་འདི་ཀློག་ཤེས་ཀྱི་ཡོད། བསྟན་འཛིན་ཆོས་བཟང་ཀློག་ཤེས་ཀྱི་ཡོད་ལ། བསྟན་འཛིན་ཆོས་བཟང་ཀློག་དང་། འདི་ང་ལ་ཚང་མ་ཀློག་ཤེས་ཀྱི་ཡོད། འདི་ཀློག་དང་། ར་ཀ་བཏགས་རྐ། ར་ག་རེ། ར་ཀ་བཏགས་རྐ། ར་ག་བཏགས་རྒ་རེད། དང་པོ་དེ་ག་རེ། ཡག་པོ་ཡིན། དང་པོ་དེ་ཡིན་ད། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ར། དེ་གཉིས་པ་དེ། ཀ། ར་ཀ་བཏགས་རྐ། དཔེ་ཡག་པོ། ཁྱོད་རང་དང་པོ་དེ་ར། དེ་དང་པོ་དེ་ཀི་ལི་ཡར་ལི་མ་ལབ་ན། ཝོའི་སི་ཀི་ལི་ཡར་ལི་མ་ལབ་ན། ར་ཀ་བཏགས་རྐ་དེ་ག་གི་པྲོ་ནན་སི་ཨེ་ཤན་སླེབས་འགྲོ་གི་རེད་ད། དང་པོ་དེ་ཀི་ལི་ཡར་ལབ་ར། ཧ་གོ་སོང་། ར་ཀ་བཏགས་རྐ་ལབ་ན། ཧ་གོ་སོང་། ར་ཀ་བཏགས་རྐ་ལབ་ན་ཁོ་གཉིས་ཌི་ཕ་རེན་སི་ཆགས་འགྲོ་གི་རེད་ད། ཧ་གོ་སོང་། ཡ་དཔེ་ཡག་པོ་ར། དེ་ནས་ཆོས་བཟང་ང་ལ་སི་ཊི་ཀློག་ད། ར་ཟ་བཏགས་རྫ། ར་ཟ་བཏགས་རྫ། དཔེ་ཡག་པོ། དེ་ཚོ་ཚང་མ་ཅིག་མིང་ལ་ག་རེ་ལབ་ཀྱི་ཡོད་རེད། དེ་ནས་ཆོས་བཟང་། དེ་ཚང་མ་ཅིག་མིང་ག་རེ། ར་མགོ། སུ་ཤེས་ཀྱི་མིང་། ར་མགོ། དཔེ་ཡག་པོ། ར་མགོ་ར། ཅིག་ཁོ་ཚོ་མགོ་སྒང་ལ་ར་གཅིག་གཅིག་འཁྱེར་བསྡད་དོ། ཁོ་ཚོ་ཀ་ཅིག་མགོ་སྒང་ལ་ག་རེ་འདུག་ར་གཅིག་འདུག་བྱས་ཙང་ར་མགོ་ལ་ར། ཧ་གོ་སོང་། གཞན་པ་ཤེས་ཀྱི་ཡོད། གཞན་པ་ཤེས་ཀྱི་ཡོད། བསྟན་འཛིན་སྒྲོན་གནས་དང་བསྟན་འཛིན་སྐྱིད་གསུམ། ང་ལ་དང་པོ་བསྟན་འཛིན་སྒྲོན་གནས་ཅིག་ཀློག་ད། བསྟན་འཛིན་སྒྲོན་གནས་འདི་སྦྱངས་ཚར་ཡིན་པས། ཨོ། འདི། བསྟན་འཛིན་སྒྲོན་གནས་འདི་སྦྱངས་ཡོད། ཨོ། ར་ད་བཏགས་རྡ། ར་ད་བཏགས་རྡ་ར། དཔེ་ཡག་པོ། འདི། ར་ཛ་བཏགས་རྫ། ར་ཛ་བཏགས་རྫ། དཔེ་ཡག་པོ། དང་པོ་འདི། ར་ག་བཏགས་རྒ། དཔེ་ཡག་པོ། ཁྱོད་བསྟན་འཛིན་སྒྲོན་གནས་དཔེ་ཡག་པོ་ཞིག་བསྟན་འཛིན་ཕུག་རྩལ་ཅིག་ཀློག་ཡོད་མེད་ང་ལ། བསྟན་འཛིན་ཟླ་འོད་ཅིག་ཀློག་ད། བསྟན་འཛིན་དེ་ང་ལ་འདི་ཅིག་ཀློག་ད། དང་པོ་འདི་ཀློག་ཤེས་ཀྱི་ཡོད། ར་ཀ་བཏགས་རྐ། དཔེ་ཡག་པོ་བསྟན་འཛིན་ཡ། དེ་གཉིས་པ་འདི། ར་ཅ་བཏགས་རྕ། ར་ཅ་བཏགས་རྕ། དཔེ་ཡག་པོ། འདི། ར་ན་བཏགས་རྣ། དཔེ་ཡག་པོ། འདི། ར་མ་བཏགས་རྨ། དཔེ་ཡག་པོ། འདི། ར་ཛ་བཏགས་རྫ། དཔེ་ཡག་པོ། བསྟན་འཛིན་ཟླ་འོད། དཔེ་ཡག་པོ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་། གཞན་པ་ང་ལ། ཡ་བློ་བཟང་ཆོས་གྲགས་ལྷག་འདུག་བློ་བཟང་ཆོས་གྲགས་ཅིག་ཡིན་ད་ཡ། ཨོ་ཁེ། གང་འདུག་དེ་འདུག་དང་པོ། First, second, third, fourth, fifth འདུག་ཕིཕ་ཀློག་ད། ར་ཉ་བཏགས་རྙ། ར་ཉ་བཏགས་རྙ་རེད། དཔེ་ཡག་པོ། དེ། སེ་ཀེན་ཌ་ལ་སི་ཊི་དེ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། དཔེ་ཡག་པོ། དེ་ནས་དེ། གང་འདུག་དེ་དང་པོ་དེ། ར་ཀ་བཏགས་རྐ། དཔེ་ཡག་པོ། ཡ་ལ་སི་ཊི་ང་ལ་བསྟན་འཛིན་སྐྱིད་འཛོམས་ཅིག་ཀློག་ད། ར་ཉ་བཏགས་རྙ། ར་ཉ་བཏགས་རྙ། དེ། ར་ན་བཏགས་རྣ། དཔེ་ཡག་པོ། ར་ན་བཏགས་རྣ་ར། དེ་དཔེ་ཡག་པོ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་ཤེས་སོང་ར། བསྟན་འཛིན་པ་སངས་ཅིག་ཊ་རའི་བྱེད་ད། བསྟན་འཛིན་པ་སངས་དེ་ཅིག་ཊ་རའི་བྱེད་ད། མཐོང་དོ། ཡ་ཡ་གད་མོ་གད་མོ་ཡ། བསྟན་འཛིན་པ་སངས་ད། བསྟན་འཛིན་པ་སངས་དང་ར། སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་སྒུག་དོ། སྐལ་བཟང་བསོད་ནམས་བསྟན་འཛིན་པ་སངས་བྱས་ར། ཁྱོད་ཚོ་གཉིས་ལ་ར་ཧོམ་ཝོག་ང་འདི་བར་ཡིན་ད་ཧོག་སོང་ཡིན་ད། འདི་ཡ་གི་ཀ་ཡ་བཏགས་ཀྱ་ནས་ར། ཀ་ཡ་བཏགས་ཀྱ་ནས། དེ་ནས་ལ་བཏགས་ར་བཏགས་ར་མགོ་ར། འདི་བར་ཧོམ་ཝོག་ཡིན་ད་ཧོག་སོང་། ནེག་སི་ཀ་ལ་སི་ལ་དེ་ཡག་པོ་པྲེག་ཊིས་བྱས་ནས་ཤོག་ཧོག་སོང་། སྒུག་དོ། བསྟན་འཛིན་པ་སངས་དང་སྐལ་བཟང་བསོད་ནམས་ཧོག་སོང་། སྐལ་བཟང་བསོད་ནམས་སྒུག་དོ། ར་ཀ་ར་མགོ་བར་ཡིན་ན་ཁྱོད་རང་ཡིན་ལ་འདི་ལ་སི་ཡག་པོ་ཀློག་ཡོད་ན་ཡག་པོ་ཉན་ཡ་ལོ། འདི་ལྟ། འདི་ལྟ། དང་པོ་འདི་ར་ཀ་བཏགས་རྐ། གཉིས་པ་འདི་ར་ག་བཏགས་རྒ། གསུམ་པ་འདི་ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཧོག་སོང་། ཡ་ཡ། དེ་ནི་ལ་མགོ་བྱས། ལ་མགོ་ད། དུས་ཚོད་ད་འདི་བར་ཡིན་ད། ད་ནི་ཁྱོད་ཚོ་འདི་གཞན་པ་ཤེས་མཁན་ཞིག་འདུག་ཤེས་མཁན་འདི་ལས་ངའི་ཧོམ་ཝོག་ད་འདི་ར་མགོ་བྱས་ར། ལ་མགོ་བྱས། ཁྱོད་ཚོ་ལ་ད་བསྟན་འཛིན་ཆོས་བཟང་དང་བློ་བཟང་ཆོས་གྲགས་དང་བསྟན་འཛིན་སྒྲོན་ལེ་དང་བསྟན་འཛིན་སྐྱིད་འཛོམས་འདུག་དེ་ནི་བསྟན་འཛིན་འདི་ཟླ་འོད་ཡོད། ཁྱོད་ཚོ་ལ་ར་འདི། ཁྱོད་ཚོ་འདི་ཤེས་ཀྱི་འདུག་ར། ལ་མགོ་བྱས་ར། ལ་མགོ་ནས་མར་སི་ཊར་ཊི་བྱས་བྱས་ད་འདི་ངས་ཅིག་ཀློག་ཡིན་ད་ད། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། རེད་ད། ཧོག་སོང་། ལ་ཧ་བཏགས་ལྷ་མ་རེད་ད། ལ་ཧ་བཏགས་ལྷ། ཧོག་སོང་། དེ་གཅིག་བྱས་ར། ཁྱོད་ཚོ་ལ་ལ་མགོ་ནས་མར་སི་ཊར་ཊི་བྱས་བྱས་ར། དེ་ནས་ས་མགོ་ད། ས་མགོ་ད་ཁྱོད་ཚོ་ལ་ས་མགོ་ཡོད་ད། ས་མགོ་ཀློག་ཡིན་ད། ད་ཁྱོད་ཚོ་ས་མགོ་ནེག་སི་པྲེག་ཊིས་ཡག་པོ་ཤོག་ལོ། ས་ཀ་བཏགས་སྐ་གཅིག་པ་རེད། ད་ནི་ས་དེ་ངས་ལ་ཀ་བཏགས་ལྐ་ལབ་ཡིན་པ། ད་ང་ཚོ་ས་ཀ་བཏགས་སྐ་རེད། ད་ཡིན་ང་ཚོ་ཀ་ཡི་མགོ་སྒང་ལ་ར་ལ་བཞག་བཞག་རེད་ད། ད་ང་ཚོ་ཀ་ཡི་མགོ་སྒང་ལ་ས་བཞག་ཡ་རེད། ཧོག་སོང་། ས་དེ་ངས་ལ། ང་ཚོ་ག་རེ། ལ་པ་ལ་སི་ཀ་བྱས་ཡིན་པ། ད་ང་ཚོ་ས་པ་ལ་སི་སྐ་བྱས་རེད་ད། ཧོག་སོང་། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ར། ས་བ་བཏགས་སྦ། ས་བ་བཏགས་སྦ་ཆགས་སོང་། ས་མ་བཏགས་སྨ། ས་ཙ་བཏགས་སྩ། ཧོག་སོང་། ས་ཙ་བཏགས་སྩ་བྱས། ཁྱོད་ཚོ་གཅིག་གཉིས་བྱས་ལ་ཞིག་སྤྲད་ད་ཡག་པོ་ད། དེ་ནས་ཨ་ལས་འདི་བར་རེད། ཏག་ཏག་རེད། ད་ནེག་སི་འདི་ནེག་སི་ལ་ང་ཚོ་10་སུ་ཕིག་སེས་དང་རྗེས་འཇུག་ལབ་རྒྱུ་ཡོད། དེ་ནས་five་prefixes་ར། སྔོན་འཇུག་རྗེས་འཇུག་སྔོན་འཇུག་བྱ་ཡིན་ད། ཧོག་སོང་། རྗེས་འཇུག་སྔོན་འཇུག་ལ་པྲོ་ནན་སི་ཨེ་ཤན་ཀློག་སྟངས་ཡོད་རེད་ད། འདི་བྱ་ཡིན་རེད་ད། ཧོག་སོང་། ནེག་སི་ཀ་ལ་སི་ལ། ཁྱོད་ཚོ་འདི་ལ་མགོ་དང་ས་མགོ་ཡག་པོ་སྦྱངས་ནས་ཤོག་ཨ། ཧོག་སོང་། བསྟན་འཛིན་པ་སངས་དང་བློ་བཟང་སྐལ་བཟང་བསོད་ནམས་ཁྱོད་གཉིས་ཧོམ་ཝོག་ཧ་གོ་སོང་། ཀི་ལེར་ཆགས་སོང་། ཀི་ལེར་ཆགས་ར། ཡ་ཡ་ཀི་ལེར་མ་ཆགས་ན་ཡ་ཡ་བསྟན་འཛིན་པ་སངས་ལགས་ད། Can you send everything? ཡ་ཡ་ངས་འདི་ནས་མ་འདི་ངས་ཡོད་རྒྱུ་འདི་ཚང་མ་ཁྱོད་རང་ལ་འདི་བཏང་བཞག་ར། པར་བརྒྱབ་ནས་བཏང་བཞག་ངས་ཨེ་སའིན་མེན་ཊི་འདུག་ཨ། ཁ་སང་ཁྱོད་ཚོ་ཨེ་སའིན་མེན་ཊི་སྤྲད་རྒྱུ་ནང་ལོགས་འདི་ཚང་མ་ཡོད་རེད་ད། ངས་ཡང་བསྐྱར་བླུག་ཧ་གོ་སོང་། ཡང་བསྐྱར་ཨབ་ལོཌ་བྱེད་ཧ་གོ་སོང་། ཁྱོད་ཚོ་ད་ཨེ་སའིན་མེན་ཊི་ཅེག་བྱེད་ཡ་ལོ། ཡ་ཡ་ཨེ་སའིན་མེན་ཊི་ཅེག་བྱེད་ཅིག་དེ་ནས་དེའི་རྗེས་ལ་སྐར་མ་2་ལ་ཞིག་ར། སྐར་མ་2་ལ་དེ་ཁྱོད་ཚོ་ད་ངས་ཟེར་ད་ངས་དེ་གཅིག་སྟོན་དགོས་ལབ་ཡིན་པ། ཁྱོད་ཚོ་དེ་ངས་པྲོ་མིས་བྱས་ཡིན་པ། ཁྱོད་ཚོ་ལ་དེ་ཁྱོད་ཚོ་ཁ་ལག་དགའ་ཤོས་མོག་མོག་རེད་ད། མང་ཆེ་བ་ཅིག་ཤ་བག་ལེབ་རེད་ད། མོག་མོག་འགྲོ་ད་ཤ་བག་ལེབ་འགྲོ་ར། ངས་ཁྱོད་ཚོ་ལ་སྟོན་དགོས། དེའི་སྐད་ཆ་གཅིག་སྟོན་དགོས་ར། ད་བི་ཌི་ཡོ་ཞིག་སྟོན་ཡིན་ད། ཁྱོད་ཚོ་ཀོ་ཤན་ཡོད། ཀོ་ཤན་འགྲོ་ཡོད། ཁྱོད་ཚོ་ཀོ་ཤན་ཡོད་ང་ལ་དྲི་ཨ། དྲི་བ་ཡོད། ཡོད། དྲི་བ་ཡོད་ན་དྲི་ཨ་ལོ། ཨོ་ཡ། ཨོ་ཡ། དྲི་བ་སུ་ལ་ཡོད་དྲི་ད། བསྟན་འཛིན་ཟླ་འོད་ཁྱོད་འདི་ལ་ཡོད་མཐོང་དོ། ཨོ་ཡ་འདི་ལྟ་ལོ། དེ་ད་ཡ་མཐོང་གི་འདུག་ར། ད་ལྟ་ཁྱེད་ཚོ་འདི་བཤད་ཡང་འདི་ཡིན་ད། Yeah. གྲོགས་པོ་ལྟོས་ཨེ། ད། ཅོ། Yeah. Okay. Yeah. Yeah. ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ་དེའོ། ཤ་ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཁ་ལ་ཉན་པོ་མ་བྱས་ན་ཤ། བག་ལེབ་དེའོ། གྲོགས་པོ་ལྟོས་ཨེ། རང་ཁ་ལ་ཉན་པོ་མ་བྱས་ན་ངས་རང་ཤ་བག་ལེབ་དེའོ་ཨེ། དངོས་གནས་ཡིན་ད། ངས་རྩེད་མོ་རྩེ་གི་མེད་ད། གྲོགས་པོ་ང་ཤ་བག་ལེབ་བཟོ་མཁན་མི་དེ་ཡིན་ད། ཚ་པོ་དང་གྲང་མོ་ཡོད། འཇམ་པོ་དང་མཁྲེགས་པོ་ཡོད། གང་གི་ཡོད། སྤྱོད་ཉེས་པོ་མང་ཆེ་ལ་སྡང་གི་ཡོད། བུ། ཡག་པོ་བྱས་ཉོན། ཡག་པོ་བྱས་ལྟོས་བུ། ཕ་མའི་ཁ་ལ་ཉན་ན་ཡག་པོ་ཞེ་དྲག་ཡོད་བུ། རྨོ་ལགས་ཀྱིས་ཁྲལ་ཉོ་ག་རྒྱུགས་གསུངས་པ་ཡིན་ན་སྤོ་ལགས་ཀྱིས་ཁུར་རྒྱུགས། ཤུགས་གསུངས་པ་ཡིན་ན་བྱས་པ་ཡིན་ན་ཡག་གི་ཡོད་བུ། ངས་བཤད་ཉན་པ་ཡིན་ན་དྲག་གི་ཡོད་བུ། ངས་བལྟས་མ་ཉན་ན་ཨེ་ལས་གོ། ངས་གྲུ་བཞི་བརྩིགས། ཤ་སྐེ་སྣུམ་ནག་བཀྲག་འདི་འདི་རེད། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ་དེའོ། ཤ་ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཁ་ལ་ཉན་པོ་མ་བྱས་ན་ཤ། བག་ལེབ་དེའོ། ཨེ། པཱ་ལགས་དང་ཨ་མ་ལགས། ཁྱེད་རང་སྤུ་གུ་སྤྱོད་པ་ཉན་པོ་ཡོད་ན། ཧེ། ང་བྱས་པ་གནང་རོགས་གནང་། སྐར་མ་གཅིག་ནང་ངས་བློས་ཐུབ་པོ་བྱེད་ཆོག་སྤྱོད་པ་ཉན་པོ་བྱེད་མཁན་དེ་ཤ་བག་ལེབ་དེ་ཆོག་སུ་ཡིན་མིན་ང་གསུངས་དང་། ངས་གནང་ད། ཁ་བདེ་པོ་བྱེད་མཁན་ཁ་ཤས་ཨོ་མྱངས་ཤག་ཝེ། གཉིད་སོས་ལ་བསྡད་ས་ཕྱི་རྒྱལ་ཡིན་ནའི་ཡོང་ས་བོད་ནས་ཡིན་པོ་མ་བརྗེད་པ་བྱེད་ལ། ཨ་ནི་བོད་སྐད་རྒྱབ་བོད་ཡིག་བྲིས་ཝེ། ང་ཚོ་ཚང་མ་བོད་རིགས་ཡིན་པོ་ཝེ་སྤོབས་པ་བྱེད། ཡེ། བོད་པ་ཡག་པོ་ཡོད་པ་འདྲ། ད་ག་རེད། བོད་པ་བཟང་པོ་ཡོད་པ་འདྲ། ད་ག་རེད། བོད་པ་མཛེས་པོ་ཡོད་པ་འདྲ། ད་ག་རེད། བོད་པ་རྩེ་གྲ་ཡིན་པ་འདྲ། དངོས་གནས་རེད། བྱས་ཙང་བུ། འདི་མ་བརྗེད་པ་བྱེད་ལ། གཞན་གུས་འདུད་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད་པ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ་དེའོ། ཤ་ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཤ། བག་ལེབ། ཤ། ཤ་བག་ལེབ་དེའོ། ཁ་ལ་ཉན་པོ་མ་བྱས་ན་ཤ། ཤེས་གནས་ཚོ་ཡག་པོ་འདུག་ཤ་བག་ལེབ། ཤ་བག་ལེབ་ཟ་མྱོང་ཡོད། ཤ་བག་ལེབ་ཟ་མྱོང་མཁན་སུ་སུ་ཡོད། ཤ་བག་ལེབ་ཟ་མྱོང་། ཁྱེད་ཟ་མྱོང་ར། དེའི་ཁོའི་དེའི་གཞས་དེ་ར་ཁྱེད་ཚོ་བོད་པ་སྐད་ཤེས་ན་ར། རེབ་སོང་བཏང་ཡ་ཡོད་རེད། རེབ་སོང་བཏང་ཡ་ཡོད་རེད། ཚང་མ་བཏང་ཡ་ཡོད་རེད། ད་ཁོའི་དེ་ནང་ལ་མི་ནིང་གཙོ་བོ་ག་རེ་སླེབས་ཀྱི་འདུག་སོང་། Don't forget you are a Tibetan. ཁྱོད་རང་བོད་པ་ཅིག་ཡིན་པ་དྲན་པ་མ་བརྗེད་ཡ་ཟེར་ལབ་ར་སོང་། དེ་ནས་obey to parents. པཱ་ལགས་ཨ་མ་རྨོ་མོ་སྤོ་བོ་ལ་ཁ་ལག་ཡག་པོ་ཉན་དགོས་རེད། ཁ་ཡག་པོ་ཉན་དགོས་རེད། Obey to parents and families. དེ་ལ་ས་ཁོ་ཡོད། ཁྱོད་ཚོ་ཉན་གྱི་ཡོད། ཁྱོད་ཚོ་སྤུ་གུ་ཡག་པོ་ཡོད་ར། ཡ་ཡ་དེ་ལ་རེད་ད་ཧ་སོང་། དེ་ནས་ང་ཚོ་next week ཐུག་དགོས་ར། བསྟན་འཛིན་པ་སངས་དང་སྐལ་བཟང་བསོད་ནམས་WhatsApp check བྱེད་ཡ་ལོ་ཡིན། ད་ནི་པར་གྱིན་བཏང་ཡིན་ད། ཧ་སོང་། ཡ་ཡ་ང་ཚོ་དུས་ཚོད་རྫོགས་སོང་། Next class ཐུག་གོ། Okay ཚང་མ་ཅག་པོ་བྱེད། Bye bye. Okay bye. Take care, take care. Bye bye. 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 Bye bye. བསྟན་འཛིན་ཆོས་བཟང་bye.